དྲ་ནང་གི་བོད་ལ་གཟིགས་མཁན་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ཐེངས་འདིའི་བོད་མི་ཚོའི་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་གི་དྲ་ནང་གི་བོད་ཀྱི་ལེ་ཚན་འདི་ནས་སྙན་སྒྲོན་ཞུ་རྒྱུ་ཡིན། ང་དྲ་ནང་གི་བོད་ཀྱི་ལེ་ཚན་མདོ་འཛིན་པ་ཚེ་རིང་སྐྱིད་ཡིན། དེ་ནས་བོད་ཀྱི་གསར་འགྱུར་ཞེས་པའི་སྐོར་ཆེན་འདི་ལོ་ཤས་ཀྱི་སྔོན་ནས་དྲ་ནང་གི་བོད་ཀྱི་ལེ་ཚན་གྱི་ནང་ངོ་སྤྲོད་བྱས་ཚར་ཡོད་ཀྱང་། ད་ལྟ་སྐོར་ཆེན་འདིར་བསྐྱར་དུ་ལེགས་བཅོས་བཏང་འདུག་པ་དང་ཕབ་ལེན་བྱེད་སྟངས་ཡིན་ན་ཡང་སྟབས་བདེ་རུ་ཕྱིན་ཡོད་པ་སོགས་ངོ་སྤྲོད་བྱ་རྒྱུ་ཡིན། Tibetan News འམ་བོད་ཀྱི་གསར་འགྱུར་ཞེས་པའི་སྐོར་ཆེན་འདིའི་ནང་དུ་འདི་ག་ཨ་རིའི་རླུང་འཕྲིན་ཁང་གཙོ་བྱས་པའི་བོད་ཕྱི་ལོགས་ཀྱི་གསར་འགྱུར་ཆེ་ཁག་རྣམས་ཕྱོགས་བསྒྲིགས་བྱས་ཡོད་པ་ཞིག་རེད་ལ། ཐོག་མར་ཁྱོད་རང་གི་ཁ་པར་སྐོར་ཆས་ཕབ་ལེན་བྱེད་ས་གི་ནང་དུ་Tibetan News ཞེས་བྲིས་ནས་ཕབ་ལེན་བྱ་ཐུབ་ལ། དེ་མ་ཡིན་པར་ད་སྐབས་མི་ཚང་མ་གིས་བེད་སྤྱོད་གཏོང་བཞིན་པ་གི་དྲ་མིག་བཤེར་ཆས་སམ་རྒྱ་སྐད་ཀྱི་ནང་དུ་二维码འམ་དབྱིན་ཇིའི་སྐད་ཀྱི་ནང་དུ་QR code འདི་བརྒྱུད་དེ་བཙལ་བ་ཡིན་ན་ཡང་ཐད་ཀར་ཕབ་ལེན་བྱེད་ཐུབ་བཞིན་འདུག་ཕབ་ལེན་བྱས་ཚར་བའི་རྗེས་ལ་ཉིན་རྟག་པར་བརྙན་འཕྲིན་གསར་འགྱུར་དང་སྒྲ་ལྡན་གསར་འགྱུར་གསར་བ་སོགས་རང་བཞིན་གྱིས་ལྟ་ཉན་བྱ་ཐུབ་ཀྱི་འདུག་ད་དུང་བཀོལ་ཆས་འདི་ཡིན་ན་ཀུ་ཤུ་ཐོག་ཅན་གྱི་iPhone དང་iPad ལ་སོགས་པ་ཁོ་ན་མ་ཡིན་པར་ཁ་པར་Android ལ་སོགས་པའི་ནང་དུ་ཡང་གཅིག་མཚུངས་ཀྱིས་ཕབ་ལེན་བྱ་ཐུབ་ཀྱི་འདུག